སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་དང་མཇལ་བའི་ཐོག་མ་དེར་མི་མང་རྣམས་ནས་དགའ་བསུ་གཟབ་རྒྱས་ཞུས་ཏེ་ཚོགས་ཁང་ནང་གདན་འདྲེན་ཞུས། སྡིངས་ཆའི་སྒང་ཕེབས་མཚམས་སྲིད་སྐྱོང་མཆོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་རྗེས། ས་གནས་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་མི་མང་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་ལས་བསྡོམས་མདོར་བསྡུས་སྙན་སྒྲོན་གནང་པའི་རྗེས། སྲིད་སྐྱོང་མཆོག་ནས་བོད་རིགས་མི་མང་ཚོར་དེ་ལྟར་བཀའ་སློབ་སྩལ་སོང་། གལ་སྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་མེད་པ་ཡིན་ན། ང་ཁ་སང་ཉེ་ཆར་ཀ་ཐོག་སྒང་གསུམ་ཕྱིན་པ་རེད། ཡ་གི་པཱ་ལགས་ཤིག་རྒན་ལགས་ཤིག་ཡོད། དགུང་ལོ་85་རེད། ངས་འདི་འདྲ་ཞིག་སྐད་ཆ་གོ་གི་འདུག་འདི་དངོས་ཡོད་རེད་པས། ཁྱེད་རང་དེ་དུས་ཙམ་པ་ལ་ཡ་ས་ཁུལ་དེ་བསྡད་ཡོད་རེད་པས། གལ་སྲིད་རྒྱལ་བ་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་པ་མེད་པ་ཡིན་ན། ད་སྐབས་དེ་དུས་ཙམ་པ་ང་ཚོ་བོད་པ་ཏོག་ཙམ་ཡོད་བསྡད་པ་དེ་ཀ་ལིམ་པོང་དང་རྡོ་རྗེ་གླིང་ཡིན་ཡོད་རེད། ཁྱེད་རང་ཚོས་ཕར་རྒྱ་གར་གཞུང་ལ་ཕར་བོད་ལོག་ཡག་གི་གྲ་སྒྲིག་དེ་འདྲ་བྱས་པ་རེད་ཟེར་དུས་རེད་པས་ཟེར་དུས་བདེན་པ་རེད་ཟེར། དེ་བཞིན་དུ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་མེད་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ཁོ་རང་ཡོང་ཡ་མི་འདུག་བ། བཙན་བྱོལ་སྤྱི་ཚོགས་ཁོ་རང་མེད་པ་ཡིན་ན་ད་རིང་ཁྱེད་རང་ཚོ་སུད་སི་ལན་དེ་འདྲ་ཡོང་ཡ་ཁོ་རང་ཡོད་མ་རེད་བ། ཁྲ་ཁོག་ཁོག་བྱེད་འདུག་བྱེད་བསྡད་བྱེད་རེད་བ། འདུག་བྱེད་ནི་ཡོང་ཡ་ཁོ་རང་ཡོད་མ་རེད། ཨ་ནི་དུས་འདི་ནས་བྱས་ནས་ཆ་བཞག་གི་ཡིན་པ་ཡིན་ནའི། དུས་དེ་ནས་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གཞུང་ལ་རེ་སྐུལ་བསྩལ་ཏེ་བོད་མི་རིགས་ཀྱི་ངོ་བོ་གཙང་མ་གནས་ཐུབ་ཐབས་ཀྱི་ཆེད་གཞིས་ཆགས་དང་གཞོན་སྐྱེས་ཚོར་སློབ་སྦྱོང་བྱེད་ཡུལ་སློབ་གྲྭ། ཆོས་འཆད་ཉན་སྒོམ་སྒྲུབ་གནང་ཡུལ་ཆོས་སྡེ་ཁག་གསར་སྐྲུན། དེ་བཞིན་འཛམ་གླིང་ཁྱོན་ལ་བོད་དོན་ངོ་སྤྲོད་མཛད་པའི་བཀའ་དྲིན་གྱིས་ས་གནས་གང་དུ་བསྐྱོད་ཀྱང་བོད་དོན་ལ་སྒེར་སེམས་མེད་པའི་རྒྱབ་སྐྱོར་ཞུ་མཁན་ཡོད། དེ་ཐམས་ཅད་ག་ནས་བྱུང་བའི་གཞི་རྩ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་ངོས་རང་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱས་པའི་བརྒྱུད་རིམ་ནས་ཤེས་རྟོགས་བྱུང་ཅེས། ང་དེ་བོད་མིའི་སྤྱི་ཚོགས་ནང་ལས་ཀ་བྱས་རྗེས་སྤྱི་འཐུས་ལོ་20་ཞིག་བྱས་པ་རེད། ཚོགས་གཙོ་ལོ་7་ཆ་ཞིག་བྱས་པ་རེད། འཛམ་བུ་གླིང་ག་ལ་གང་འཚམ་ཅིག་ནང་སྐོར་ར་བརྒྱབ་ཡོད་རེད། བོད་དོན་དང་འབྲེལ་བའི་ཐོག་ནས་སྐོར་ར་བརྒྱབ་དགོས་དུས་ཙམ་པ་ག་པར་ཕྱིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་བོད་པ་ལ་ཡང་རྒྱབ་སྐྱོར་ཐོབ་ཤེས་པ་ཅིག་རེད་འདུག་མ་གཏོགས་ཅིག་གིས་ང་ཚོ་ལྟེ་བ་སྐྱེ་བོ་ཐ་མལ་པ་ཚོ་ཡར་རྒྱུག་མར་རྒྱུག་ཅིག་བྱས་ནས་བྱས་ཐབས་ཤེས་མེད་མགོ་སྒུར་འདུག་ཞུ་གི་ཡོད་རེད་དེ་ཡིན་ནའི། དེ་ང་ཚོས་འཇོན་བྱ་བ་ཞིག་གང་ཡང་མ་རེད་བ། དཔེར་ན་འཛམ་གླིང་འདིའི་སྒང་བཙན་བྱོལ་བ་མང་པོ་ཡོད་པའི་ཁོངས་ནས་བོད་མི་བཙན་བྱོལ་བ་ཞེས་བརྗོད་དུས་འདྲ་འདྲའི་ནང་ནས་མི་འདྲ་ཙམ་གྱི་གནས་བབ་བཟང་པོ་བཟུང་ཡོད། ང་ཚོ་ཚང་མས་བཟང་མཐའ་འཁྱོལ་བ་བྱེད་རྒྱུ་དེ་གལ་འགངས་ཆེན་པོ་འདུག་བོད་སྤྱི་ལ་ཕན་ཐོགས་མེད་པའི་དགོས་མེད་ལབ་གླེང་གི་རིགས་སྤངས་ཏེ་ཆེ་ས་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་སྐྱོན་དགོས་ཅེས་ལམ་སྟོན་གནང་རྗེས། འབྱུང་འགྱུར་རྒྱལ་སྤྱིའི་ཁྱོན་ལ་བོད་དོན་ཞུ་གཏུག་གནང་ཕྱོགས་ཀྱི་ལས་གཞི་གསར་པ་ཞིག་སྲིད་སྐྱོང་མཆོག་ནས་སུད་སི་ནས་དབུ་འབྱེད་གནང་སོང་། གོང་ཞུས་ལས་གཞི་གསར་པ་དེའི་སྐོར་ལ་ཕྱི་འབྲེལ་དྲུང་གཞོན་འབྲོང་བསྟན་སྐྱིད་ལགས་ནས་གུས་པ་གསར་འགོད་པར་ངོ་སྤྲོད་གནང་དོན་དུ། ལགས་རེད། ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ནས་ལས་གཞི་དབུ་འབྱེད་གནང་བ་འདི་སྐབས་16་པའི་གི་བཀའ་ཤག་གི་ལས་འགུལ་གསར་པ་ཆགས་བསྡད་ཀྱི་རེད། འདིའི་མིང་ལ་ཡང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཞེས། ལའང་དབྱིན་སྐད་ཐོག་ལ་Voluntary Tibet Advocacy Group བྱས་བྱས་VTAG ལབ་ནས་མདོར་ན་ལའང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕྱག་ལས་དེ་ཚོ་མུ་མཐུད་ནས་འགྲོ་གི་རེད། ད་ཧ་ད་བཙུགས་ཡས་དེ་ད་ལྟ་འདི་ག་རེ་རེད་ཟེར་ན་ཨ་ནི་འདི་ལས་གཞི་འདིའི་ནང་ལ་མཉམ་ཞུགས་གནང་མཁན་ཁོ་རང་ཚོ་ལ་ཨ་ནི་བོད་དོན་སྒང་ལ་ཕྱག་ལས་གནང་ཡ་དང་མཉམ་ཞུགས་གནང་ཡ་གི་གོ་སྐབས་ཅིག་བྱས་ཨ་ནི་རེད་བ། འདི་བོད་དོན་འདི་བོད་པའི་གི་དང་པོ་ཐོག་མ་འགོ་ཁྲིད་བྱས་འགན་འཁྱེར་ཡ་ཅིག་འདི་འདྲའི་ཆགས་དུས་ཙམ་པ་ང་ཚོ་འདི་གི་tag line འདི་Tibetans for Tibet ལབ་ཡ་ཅིག་རེད་བ། འདི་ཚོ་ཆགས་བསྡད་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་དང་མཇལ་འཕྲད་གནང་པའི་ཐོག་མ་དེར་མི་མང་རྣམས་ཀྱིས་དགའ་སེམས་འཁོལ་བའི་ངང་ཕེབས་བསུ་ཞུས་པའི་སྐོར་ལ་མི་མང་ཚོགས་གཙོས་འགྲེལ་བརྗོད་གནང་དོན་དུ། ང་ཚོ་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་གི་ཐུགས་འགན་བཞེས་བྱས་ནས་ཐེངས་དང་པོ་སུད་སི་ནང་ལ་ཆིབས་བསྒྱུར་བསྐྱངས་པ་དེ་ལ་མི་མང་གི་ཐོག་ནས་ཨ་ནི་དགའ་པོའི་ངང་ནས་འདུག་བཞིན་གདན་འདྲེན་ཞུས་གནང་སོང་། ཚོགས་ཁང་འདི་ནས་མི་མང་ཕལ་ཆེར་600་གི་ཚོགས་ཁང་རེད་དེ་ངས་འདུག་ས་ན་700་ལྷག་ག་ཕེབས་ཡོད་ས་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སུད་སིར་ཕེབས་ཐོག་འདིར་རི་ཀོན་ཆོས་འཁོར་དགོན་ལ་ཆེད་ཕེབས་ཀྱིས་གནས་གཟིགས་དང་ཆབས་ཅིག་དགེ་འདུན་རྣམས་དང་མཇལ་འཕྲད་གསུང་མོལ་དང་། མཁན་པོ་ཐུབ་བསྟན་ལེགས་སྨོན་དང་ཚོགས་གཙོ་ཀརྨ་སྒྲོལ་མ་ལགས་ནས་འཚམས་འདྲི་འབུལ་གནང་མཛད་པར་སྲིད་སྐྱོང་མཆོག་ནས་འཚམས་ལན་གནང་པའི་རྗེས། མཛད་འཆར་སྔ་རྟིང་ཚང་མ་ལེགས་གྲུབ་ཀྱིས་ཚེས་7་ཉིན་མཁའ་ལམ་བརྒྱུད་རྒྱ་གར་ལ་ཆེད་ཕེབས་གནང་སོང་། སྲིད་སྐྱོང་མཆོག་ནས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ལ་བཀའ་སློབ་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།